གུང་དགོན་པ་ལ་མཛོད་སྒང་དགོན་པ་ལ་སླེབས་ཐུབ་པ་ཧ་ཅང་གི་དགའ་པོ་བྱུང་། ད་སྔ་མ་ཆབ་མདོ་ལ་ཐེངས་མ་ལན་གཉིས་བྱས། ད་ད་ལྟའི་ལན་གསུམ་པ་ཡིན། དེ་ནས་རྗེས་མ་ད་དུང་ཆབ་མདོ་ས་ཁུལ་ལ་གང་མང་མང་ཡོང་ཐུབ་པ་བྱེད་ཀྱི་ཡིན། དེ་ནས་ད་ཁྱེད་རང་ཚོ་དགོན་པ་དཔེ་མི་སྲིད་པ་ཡག་པོ་ཞེ་དྲག་འདུག་དེ་ནས་ས་ཆ་འདི་གི་ད་རྒྱ་ཆེ་མང་ཚོགས་ཡིན་ན་ཡང་ད་བདེ་པོ་སྐྱིད་པོ་ཡོད་པ་མཐོང་ཡོང་དུས་ང་སེམས་ནང་ལ་དགའ་པོ་འདུག་ད་ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་འཛིན་པ་ཡིན་དུས་ཙ་ནས་ད་བསྟན་པ་དར་སྤེལ་གྱི་འགན་འཁྲི་དེ་ང་རང་ཚོས་འགན་འཁྲི་དགོས་པ་རེད། ད་སྐུ་གོང་མ་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་གིས་ད་བོད་བརྒྱུད་ནང་བསྟན་འདི་ནི་བསྟན་པ་ཡང་དར་གྱི་དུས་སྐབས་སུ་སླེབས་ཀྱི་ཡོད་གསུངས་པ་རེད། ད་བསྟན་པ་ཡང་དར་གྱི་དུས་སྐབས་འདི་ད་ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་འཛིན་པ་ཐམས་ཅད་ཀྱིས་དེ་ལ་ཤུགས་རྒྱབ་བྱས། རང་གི་བསྟན་པ་ལ་རང་གིས་ཤ་ཚ་བྱས། རང་གི་བསྟན་པ་ལ་རང་གིས་འགན་འཁུར་བྱས། ད་བསྟན་པ་གོང་འཕེལ་གྱི་ཐོག་ལ་ཚང་མ་གིས་ད་དེ་ལ་ཤུགས་ཆེན་རྒྱབ་སོང་ན་བསྟན་པ་ཡང་དར་གྱི་དུས་སྐབས་དེ་ཡོང་གི་རེད། ད་ང་རང་ཚོ་ད་ཕྱི་རུ་ཉན་ཐོས་སྤྱོད་པས་ཞི་བཞིན་དུ། ནང་དུ་རིམ་གཉིས་རྣལ་འབྱོར་ལྡན་དང་ལྡན། ཞེས་གསུངས་པ་ལྟར་ད་ཐོག་མར་ང་རང་ཚོ་ཕྱིའི་སྤྱོད་པ་ལ་བདག་པོ་ཡག་པོ་བྱེད་དགོས་རེད། དེ་ཡིན་ན་ཡང་ད་དེ་ནི་གཅིག་ནི་རང་གིས་ཁས་བླངས་པའི་དམ་ཚིག་གི་སྡོམ་པ། དེ་ནས་ང་རང་ཚོ་ད་དེ་ནི་རྒྱལ་ཁབ་ཀྱི་ཁྲིམས་ལུགས་དེ་ཚོ་ཡག་པོ་སྲུང་། ཁྲིམས་ཡག་པོ་མ་སྲུང་ན་ང་རང་ཚོ་ཆོས་བྱེད་ཡ་ཕར་ཚད་རེད། དེ་ནས་རང་གིས་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཚོ་ཚུལ་བཞིན་དུ་སྲུང་མ་ཐུབ་ན། དེ་ནས་གཞན་པ་པོ་ཏི་ལྔ་ལ་སྦྱངས་པ་ག་ཚོད་བྱས་སོང་ན་ཚང་མ་དེ་ནས་ཕན་པ་མེད་པར་འགྲོ་གི་རེད། འོ་དེའི་རྨང་གཞི་གི་སྟེང་ནས་ད་དེ་ནས་མདོ་སྔགས་ཀྱི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་བྱེད་ཡག་གི་གོ་སྐབས། ད་དགོན་པ་ཆེན་པོ་འདི་འདྲས་ཀྱི་བཀའ་དྲིན་ལ་བརྟེན་བྱས་ད་ང་རང་ཚོ་དཔེ་ཆ་སློབ་གཉེར་བྱེད་ཡག་གི་གོ་སྐབས་ཡག་པོ་ཡོད་རེད། གོ་སྐབས་དེ་ཚོ་དམ་འཛིན་བྱས། ད་ང་རང་ཚོའི་མི་ཚེ་འདི་ཐུང་ཐུང་རེད། མི་ཚེ་དུས་ཚོད་འདི་མགྱོགས་པོ་མགྱོགས་པོ་འགྲོ་གི་རེད། འོ་ཡ། བཙུན་ཆུང་ཆུང་ཆུང་ཡིན་ནའི། འོ་དེ་ནི་དུས་ཚོད་མགྱོགས་པོ་མགྱོགས་པོ་སོང་བྱས་མི་རྒན་ཆགས། དེ་ནས་ལོ་ལོན་ཆགས། མི་ཚེ་འདུག་སེ་འགྲོ་གི་རེད། དེ་བརྟེན་བྱས་དུས་ཚོད་དེ་དམ་འཛིན་ཡག་པོ་བྱེད་དགོས་པ་རེད། ད་ང་རང་ཚོ་ཕྱི་མ་དོན་གཉེར་བྱེད་མཁན་རེད་བ། ཕྱི་མ་དོན་གཉེར་བྱེད་མཁན་ཡིན་ན། ད་ཚེ་འདི་གི་ནོར་ལོངས་སྤྱོད་སྙན་གྲགས་དང་དེ་ཚོ་ཚང་མ་ལ་བཏང་བྱས། དེ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་གནས་སྐབས་མངོན་མཐོ་དང་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ལ་ད་ཚང་མ་གིས་ཤུགས་རྒྱག་དགོས་པ་རེད། ད་ང་རང་ཚོ་ཆོས་པ་ཟེར་མིང་ཐོགས་ཡོད་རེད། ཆོས་པ་ཟེར་མིང་ཐོགས་དུས་དེ་ནི་མིང་དོན་མཚུངས་པའི་ཆོས་པ་ཅིག་བྱེད་དགོས་པ་རེད། འོ་ཡ། དེ་འབྲོག་པ་ཅིག་ཡིན་སོང་ན་འབྲོག་ལས་མ་བྱས་ན་ཁོ་འབྲོག་པ་གི་མིང་ཐོགས་གི་མ་རེད། སློབ་གྲྭ་བ་ཅིག་ཡིན་སོང་ན་སློབ་སྦྱོང་མ་བྱས་ན་ཁོ་དེ་མིང་དེ་ཐོགས་གི་མ་རེད། ཆོས་པ་ཟེར་དུས་དེ་ནི་ཆོས་བྱེད་རྒྱུ་དེ་རེད། ང་རང་ཚོ་ད་འཇིག་རྟེན་གྱི་བྱ་བ་སྤང་དགོས་ཡོད་པ་རེད། ད་ད་ལྟ་རྒྱལ་ཁབ་ཀྱི་བཀའ་དྲིན་ལ་བརྟེན་ཏེ་སྤྱི་ཚོགས་དཔལ་འབྱོར་འཕེལ་རྒྱས་མྱུར་པོ་འགྲོ་བ་རེད། ཚན་རིག་དང་རིག་གནས་དང་གང་ཅིའི་ཐད་ནས་གོང་འཕེལ་མཐོན་པོ་འགྲོ་བ་རེད། ད་ཁ་པར་དང་དེ་ཚོ་གློག་ཀླད་དང་ཆ་འཕྲིན་གྱི་དྲ་བ་དེ་ཚོ་ཧ་ཅང་གི་སྟབས་བདེ་པོ་ཡོད་རེད། ང་རང་ཚོས་ཤེས་བྱ་ཡོན་ཏན་ཤེས་དགོས་ན་རེད། རྒྱལ་ཁབ་ཕྱི་ནང་གི་གསར་འགྱུར་དེ་ཚོ་ལྟ་དགོས་ན་ཧ་ཅང་སྟབས་བདེ་པོ་རེད། ཡིན་ཀྱང་དེ་ཚོ་ལ་དུས་ཚོད་མང་པོ་ཅིག་མགོ་མ་ཡོང་བ་ཅིག་བྱས་བྱས། འོ་ད་ང་རང་ཚོ་སློབ་གཉེར་འདི་ཡག་པོ་ཞིག་ཡོང་ཐུབ་པ། དགོན་པ་ཅིག་དང་གདན་ས་ཅིག་ཡིན་དུས་དེ་ནི་སློབ་གཉེར་འདི་ཡག་པོ་དགོས་པ་རེད། དེ་ནས་དེའི་རྨང་གཞི་གི་སྟེང་ནས་དགེ་འདུན་རྣམས་ཐུགས་མཐུན་ཁྲིམས་གཙང་ཡོང་། ཐུགས་མཐུན་པོ་གནང་། ད་ང་ཚོ་དགེ་འདུན་གྱི་སྡེ་ཡིན་ཚུལ་ནས་ད་ས་ཆ་ག་ས་ག་ནས་ལུང་པ་ག་ས་ག་ནས་ཕེབས་པའི་དགེ་འདུན་པ་མང་པོ་ཡོད་རེད། ཚང་མ་ཐུགས་མཐུན་པོ་གནང་། མཐུན་སྒྲིལ་ཡག་པོ་བྱུང་སོང་ན་དེ་དགོན་པ་གི་ལ་བཤད་སྒྲུབ་སློབ་གཉེར་གྱི་བྱ་བ་ཡིན་ན་རེད། བྱ་བ་མཐའ་དག་ལ་དེ་ལམ་འགྲོ་ཡོང་གི་རེད། ད་ལྷག་པར་དུ་ང་རང་ཚོ་རི་བོ་དགེ་ལྡན་པའི་བསྟན་པ་དེ་ད་ད་ལྟ་འཛམ་བུ་གླིང་གི་ཆོས་ལུགས་ཀྱི་གྲུབ་མཐའ་གཞན་དང་བསྡུར་སོང་ན་ཉམ་ཕྲ་བ་དེ་འདྲ་ཞིག་ལ་སླེབས་ཡོད་པ་རེད། དེ་བརྟེན་གྱི་ང་རང་ཚོས་ད་ཧུར་ཐག་འབད་ཐག་བྱས་བྱས། འོ་ད་བསྟན་པ་དར་སྤེལ་གྱི་འགན་དེ་ངས་འཁྱེར་བསམ་བསམ་གྱི་ཤུགས་ཤིག་རྒྱག་དགོས་པ་རེད། དེ་ཡག་པོ་ཡོང་བ་བྱས། དེ་ནས་ད་ད་ལྟ་ཁྱེད་རང་ཚོ་ལ་ཡིན་ནའི་གང་ཅིའི་ཐད་ནས་འདུ་ཤེས་གསུམ་གྱི་སློབ་གསོ་དེ་གཏོང་དགོས་པ་རེད། ད་ལྟ་དུས་རབས་གསར་པ་རེད། དུས་རབས་21་པ་ཡིན་དུས་དེ་ནས་ང་རང་ཚོ་ད་དེ་ནས་སྤྱི་འབངས་ཀྱི་འདུ་ཤེས་དང་རྒྱལ་ཁབ་ཀྱི་འདུ་ཤེས་དང་ཁྲིམས་ལུགས་ཀྱི་འདུ་ཤེས་འཛུགས་དགོས་པ་རེད། དེ་ནས་དགོན་པའི་ནང་གི་དགེ་འདུན་བགྲེས་པ་ཚོ་ལ་གུས་བཀུར་ཡག་པོ་བྱས། དགེ་འདུན་ལོ་ལོན་ཚོ་ལ་ཞབས་ཕྱི་ཡག་པོ་བསྒྲུབས། ཁོང་རྣམ་པའི་བཀའ་དྲིན་ལ་བརྟེན་བྱས་ང་རང་ཚོ་ད་ལྟ་དགེ་ཚུལ་སློང་གི་སྡོམ་རྒྱུན་དེ་འདྲ་བརྩི་རྒྱུ་ཡོད་རེད།